Hello, བཀྲ་ཤིས་བདེ་ལེགས། Everyone, welcome back to my channel. གཟིགས་མོ་ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་ད་རིང་ང་ཐོབ་རྒྱག་སྒོ་རྒྱག་ཅིག་ད་ལྟ་བརྙན་ཐུང་ཅིག་བཟོས་བསྡད་ཡོད་ར། ང་ལ་བད་ཁོ་ར་དེ་རེད་ཤག་སར་པ་རའི་ཛི་འདྲ་བོ་ཆགས་བསྡད་ཤག་ག་རེ་རེད་ལབ་པ་ཡིན་ན། དེ་ཨ་མ་སྒམ་ཤོག་གང་རྔན་པ་འབྱོར་ཤག་བྱས། ཨོ་སི་ཀར་མ་མ། ཨ་ནི་ད་འདི་ཁང་དངོས་རེད། ཨན་བོག་སིང་བྱས་རེད། འདི་ནང་ག་རེ་ཡོད་མེད་ང་ཧ་གོ་མེད་ར། ཨ་ནི་འདི་ད་ག་ལེ་ག་ལེ་ཁ་ཕྱེ་གོ། འདི་སྐུ་ཉིད་ནི་སུ་ཡིན་མེད་དེ་ངེད་ཀྱི་རྣམ་པ་ཚོ་ལ་ཨ་ནི་ལ་ཆོ་ལ་སྟེ་ལ་གོ། ཁ་པའི་ཡིན། ཁོང་ཚོ་གི་འདི་བྱས་དེ་ནི་ཏི་ཞིག་རེད། མིན་ཁ་ཤས་སྔོ་སྒོར་ལ་ཡོད་དོ། དེ་འདྲའི་བཏང་འདུག་ག་ལ་ར། འོན་ཏེ་དེ་ནི་ཏི་ཞིག་ཁ་རོ་ཆེ་ཆེ་ཞོ། ནས་ཁ་ཨེ་འདྲ་རོ་ཞེ་ན་སོ་རོ་ད་ཡོད་ཀྱི་མ་ར། སྐོ། འདི་ཡང་སུ་གིས་བཏང་ཡིན་མེད་དེ་ངས་ཁྱོད་ཚོ་ལ་སྟོན་བ་ར། སོ་སོའི་མིང་འདི་ཡག་པོ་བཞག་གི། ཨོ་སི་ཀར་དེ། ཨ་མ་ལ་རྔན་པ་འབྱོར་ཤག་དེ། To Tenzin Yangdon, Tibetan Institute of Performing Arts in Dharamsala, McLeodganj. ངའི་ཁ་པར་ཨང་གྲངས་འདི་རྒྱག་ཤག་གལ་སྲིད་སྒོ་ནས་བསྐུར་མཁན་འགྲོ་ཡོད་ན་ང་ལ་སར་པ་རའི་ཛི་དེ་ད་ག་རང་ཁ་བྱང་ལ་བསྐུར་འགྲོ་བར་དུ་ལས་རེད། རྩེད་མོ་རྩེ་ཡིན་དང་གོ། ཨ་མ། ང་ཨེ་འདྲ་ཡང་ཡག་པོ་མི་འདི་ཞུ་ཡིན་ཡག་པོ་ཅིག་ཡོད། སྔོ་ཤིང་ནས་ཅིག་ར་ཐ་ན་ཡང་ངས་ཡང་སུ་ཕི་སྔོ། དེའི་མིང་དེ་ཁྱེད་རང་ཚོ་ལ་སྟོན་དགོས་ར། སུའི་སྐོར་རེད་མིན་ད་ག་རང་འདུག་ད། ད་འདི་ཧ་གོ་ཡ་ཡོད་མ་རེད་ད། ཕྱི་རྒྱལ་ནས་ཡིན། རྒྱ་གར་ནས་ཡིན། ག་ནས་ཡིན་མ་རེད། ངས་འོང་འདི་ཁྱེད་རང་ཚོ་ལ་རག་ས་འདི་སྟོན་བཞག་གོ། ད་འདི་འོ་ད་ཞིག་བཞག་ཨ་མ་ཁོ་ང་ཨ་རི་ད་ཨི་འགྲོ་འདོད་ཉ་ཨོ་སི་ཀར། ད་རྔན་པ་ཁྱེད་རང་ཚོ་ལ་རེ་ནས་རེ་ནས་བྱིན་སྟོན་འོང་ལ། འདི་ས་འདི་ག་ལ། ཝ། ད་འདི་ག་རེ་རེད་ཤག་ཧ་གོ་ས་ཁྱོད་ཚོ། དེ། འདི་ག་བ་ནས་ཡིན་མིན་ཁྱོད་ཚོ་ཧ་གོ་ཡིན་གྱི་རེད། ཕལ་ཆེར་ཨ་ནི་བེ་ལ་ཀུ་པི། ཨ་ནི་སའུ་ཐ། ད་འོ་ད་ག་རང་ཅི་ར་རྔན་པ་ཡིན་ན་མིན་ན་དེ་ཚང་མ། ཁ་སང་ང་ཚོ་ག་རེ་ཟློས་གར་ང་ཚོ་ཕ་གིར་འཁྲབ་སྟོན་འགྲོ་ར་དུས་དུས་བྲེལ་བ་བྲེལ་བ་བྱས་ནས་ཡར་སླེབས་དུས་ང་ཚོ་གཞིས་ཆགས་རྔན་པ་འདི་གན་ཉོས་ར་མ་སི་ར། པོ་ལི་གོན་ཏིས་ཉོས་ར་སི་ཡིན་ནའི་བེ་ལ་ཀུ་པི་ལ་ཏིས་ཤིག་ག་རེ་ཡིན་ནའི་མང་ང་འགྲོ་འདུག་ཏིས་གོང་ཁེ་དོ། ང་ལ་བེ་ལ་ཀུ་པི་རྔན་པ་འབྱོར་ཤག་ཨ་ཏིས་ཤེས་ཏེ་རེ་ནས་རེ་ནས་སྟོན་ཏེ་འདི་འདི་རེད་ཤག་ཀོ་ལི་གལ་ཅིབ་སི་ར་ཁྲའོ། ཨ་ནི་དེ་ཨོ་ཙམ། བེར་བེར། གར་མ། ད་ང་ཕ་ཙ་རི་5་ལ་ཐོན་འགྲོ་ཡ་ར་ཕ་གི་ལ་ཧང་ག་རི་དང་སུད་སི་ལ་ནི། ཡག་ཤོས་མ་ཤོས་འགྲོ་བ་ཟས་འཐུང་ཡ་ཡག་པོ་འདུག་ལ་ཆི། གར་མ། ཁ་ཚ་བོ། ཁ་ཚ་བོ་དེ་ག་ཅིག་དང་གཞིས་ཆགས་ཁོ་རང་ག་ཅིག་འདྲ་ས་མི་འདུག་དེ་ཡི་ཞིམ་པོ་འདུག་ནས་དེ་ཀོ་ལི་གལ་ལ་ཁ་སང་ཉོས་ཡིན་པ་གཅིག་ལ་སྒོར་མོ་9་རེ་ཞིག་ཡིན་ནས་རྐང་གཅིག་དེ་སྒོར་མོ་1་རེད་བསམ་སི་ར། ཀོ་ལི་གལ་སི་པེ། ཨ་དེ། ཁ་ཚ་བོ། ཁ་ཚ་བོ་གཞིས་ཆགས་རྔན་པ་འགྲོ་རེད་ཤག་ཡིན་ནའི་ཁྱོག་ཙེ་ཞིག་འདུག་ཨ་མ། གར་མ་འདུག་ཨོ་ཙམ་འདུག་དེ་དེ་ཡང་གསར་བ་ཞིག་པག་གུ་ལི་པག་གུ་ལི་དེ་ཡི་པག་གུ་ལི་ཡོད། པག་གུ་ལི་པག་གུ་ལི། ཨ་ནི་མངར་མོ་འགྲོ་ཞུ་ཡོད་བསམ་སི་པེ་ཅིག་ངས་སྐད་དེ་འདུག་རྗེས་མ་སུ་དེ། དེ། ཇ་བོད་ཇ་གནམ་གཤིས་གྲང་མོ་ལ་ད་ལྟ་ཆར་དུས་རེད་ད། ཇ་བོད་ཇ་དང་ཇ་མངར་མོ་མི་སུ་ལ་ད་ས་ད་ར་ཡོད་ཞུ། ཨ་མ་ཁྱོག་ཙེ་དུ་ག་འདྲ་སོང་གཅིག་གཅིག་སྟོན་ན་ནི་རིང་པོ་ཞུ་ཆ་ཡོད་ཟེར། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཤིན་ཏུ་ཆེ་ཟེར་ཨིན་ཡིག་འདུག་འདི་ད་ང་ཞུ་འདི་ག་ལ་འོ་ར། མཚམས་མཚམས་ད་འདི་ཊ་རེ་ཝལ་བྱེད་དུས་གོ་ཟ་ན་མ་ཤེས་ཡོད་འགྲོ་ད། འདི་མེད་ཡ་ཟས་ཟ་གོ་ད་ཚང་མ་ཟ་ཡོད་ང་ཟས་གོ་ཡ། ཉི་མ་ཉི་མ་ང་ཚོ་ཞོ་སྟོན་ཚར་གཅིག་2016་ལ་བེ་ལ་ཀུ་པི་འགྲོ་དུས་ཡང་ང་ཚོ་དེ་ཚོ་ཁྱོག་ཙེ་ཞིག་ཡིན་པ། གོར་མ་གོར་མ་དེ་ནག་པོ་འདུག་ཨ་འདི་དེ་འདུག་ཁྱོད་ཚོ་ལ་ག་ལ་ཡང་ཧང་མེད་ས་ང་ཧང་མེད་ཡ། འདི་ང་ཚོ་ཕ་ནི་དར་ཇི་ལིང་སའིཌ་ལ་བ་དམ་མི་ཐའི་ལ་ཡོད། བ་དམ་མི་ཐའི། ཀོ་ལི་གལ་སི་པེ་དེ་ཤ་ཡོད། དེ་ཚོ་དེ་ནས་མ་ཉོས་ན་གོང་ཆེན་པོ་རག་ཡ། གཞིས་ཆགས་ཁོ་རང་ནས་བསྐུར་ན་ཡག་ག་འདུག་སྒམ་ཤོག་ཁ་ཕྱེ་ཤག་ཁོང་ཚོས་ཡ། ཁ་ཤས་ཡང་དམ་དུ་བྱེད་དོ། སི་བེ་དང་ཨ་འདྲེ་ཕོན་དེ་འདྲ་དེ་འདྲ་ནང་ལ་བསྐུར་ཆོག་མ་རེད། ད། ཡོད། ཨིམ་ལི། ཨ་ནི་གོ་ཡི་ག་ག་ཞིག་གི་ཁ་ས་གཉིས་པ་ཧང་སི་པིན། ཨར་མ། ཚང་མ་ཞེ་ན་གཉིས་པ་རོ་རེད་ཤི། Oh my god. དེ། ཨ་མ་གི་སར་པ་རའི་ཞིག་གི། ཨ་མ་ཤེས་སྙིང་རྗེ་ལ་ག་རེ་སྟ་ག་ཛོ་ཤི། ཛོ། དེ་རྙིང་པ། རྙིང་པ་ཡོད་མང་པོ་འདུག་ད་དེ་ཚང་མ་ད་རེད། དུས་ཚོད་ཏི་ཞིག་ང་ཡང་ཕར་འགྲོ་ག་ར་མོ་ལ་ལས་ལ། ད་ང་རང་བགོ་བཤའ་རྒྱག་ས་ཡོད། དེ་སྐོར་ཨ་ནི། རྙིང་པ་དེ་འདྲའི་རོགས་ཤིག་རེད་ར། ཨ་ནི་ང་ཡོད་དགའ་སོང་། ད་ངའི་བསྐུར་མཁན་དེ་སུ་ཡིན་མིན་དེ་ཁྱེད་རང་ཚོ་ལ་ལབ་དགོས་ར། རྙིང་པ་དེ་འདྲ་མང་པོ་བསྐུར་ཤག་ར། ཕལ་ཆེར་ཕལ་ཆེར་དེ་ལ་ད་ག་ཚོད་འགྲོ་ཡོད་མེད་ད་ཧ་གོ་མ་སོང་། ཡིན་ནའི་ཁག་པོ་རེད། ད་དེ་འདྲའི་མི་ལ་ལ་ཡ་ཁག་པོ་དང་ཞིག་བྱས་རྙིང་པ་བསྐུར་རོགས་ཞིག་ད་ཡང་འགྲོ་ལབ་ན། ང་ཚོ་ནི་ཕ་ཡུལ་ལ་ད་གཞུང་གི་འཁྲབ་སྟོན་འདི་ཞིག་ག་ཁྲིད་ན་མ་ཤེས་ཕ་ནི་ཕ་སླེབས་ཀྱི་ཡིན་མི་འདུག་ར། ཨ་ནི་ང་ད་ཡོད་དགའ་བོ་བྱུང་སོང་། ཨ་ནི་བསྐུར་མཁན་དེ་ཁྱེད་རང་ཚོ་སུ་ཡིན་པ་འགྲོ་འདུག་གལ་སྲིད་བརྙན་ཐུང་གཟིགས་མཁན་རོགས་ཞིག་ན་བ་ལ་ཀོ་མེན་ཊི་སེག་ཤན་ནང་ལོགས་ལ་ཁྱེད་རང་ཚོ་གི་ཚོད་དཔག་བྱས་ནས་སུ་རེད་བསམ་གི་འདུག་བྲིས་བཞག་འགྲིག་རེད། ངས་ཞིག་ཡོད་ར། ད་རྙིང་པ་སློབ་གྲྭ་ཞིག་ཨེག་སི་ལས་ཇོ་སློབ་གྲྭ་ཞིག་ཨེག་སི་མིན་ན་ཡང་འཛིན་གྲོགས་འགྲོ་མིན་ན་ངའི་གྲོགས་མོ་མིན་ན་ཡང་ངའི་སབ་སི་ཀ་རའི་བར་དེ་འདྲ་ཡོད་ར། སུ་རེད་བསམ་གི་འདུག་ད་ངས་ཁྱེད་རང་ཚོ་ལབ་ར། ཁྱེད་ཚོ་ཕར་ཚུར་བཏང་ཡོད་རྒྱ་ཤེས་ལོ། ཨ་ནི་བསྐུར་མཁན་དེ་སུ་རེད་ལབ་པ་ཡིན་ན་ཨ་ནི། སྦེལ་ཀོབ་ནས་བཀྲ་ཤིས་དོན་གྲུབ་ར། སྤྱིར་བཏང་གི་ཁོ་ང་ཚོ་ཁ་སང་ང་ལ་ཕར་སི་ཊི་ཊའིམ་འགྲོ་ཞིག་ཚར་དང་པོ་རུ་ཁ་སང་སྦེལ་ཀོབ་ལ་ཕར་སླེབས་ནས་ནི་ང་ཚོ་ཐུག་རོགས་ཞིག་རོགས་པ་ཆགས་སོང་། ཡིན་ཡང་ངའི་རོགས་པ་གི་རོགས་པ་རེད་ར། ཨ་ནི་ཁོ་ཡིས་ང་རྙིང་པ་བསྐུར་ཤག་སྙིང་ཐག་པ་ནས་བཀྲ་ཤིས་ལགས་ཐུགས་རྗེ་གནང་། རྙིང་པ་འབྱོར་སོང་། ཨ་ནི་ད་ད་ག་རང་རེད་ར། ངའི་ཡིན་ངོས་ནས་ད་གཞི་མ་ཕ་གར་བྱེད་འོ་དུ་ད་ལྟ་ཡིན་ལས་ཀྱི་དམ་སང་རྙིང་པ་ཕ་རང་ཤ་ནི་བསྐུར་ན་མ་འགྲིག་ར། དེ་འདྲ་ཞིག་རེད། ཨ་ནི་ད་རིང་རྙིང་པ་འབྱོར་སོང་། དགའ་བོ་དཔེ་བྱུང་སོང་། ཨ་ནི་རྣམ་པ་ཚོ་གི་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་བ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་ཞིག་གནང་རོགས་གནང་། བརྙན་ཐུང་གཟིགས་མཁན་གསར་པ་འདྲ་བོ་ཞིག་ན་ངའི་མིང་ལ་དབྱངས་སྒྲོན་ལགས་ཞེས་ནས་ཡུ་ཊུབ་ལ་སྐྱོན་བཞག་ཡོད། རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། ཨ་ནི་བརྙན་ཐུང་མང་པོ་ཞིག་བླུགས་བཞག་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ། Bye bye. Thank you for watching. ཨ་ནི་ཨོ་ཨ་ནི་གཅིག་དྲན་པ་བརྗེད་ཤག་ར། ད་ང་ཚོ་ཏ་རིག་5་ལ་ཕར་ཐོན་འགྲོ་གི་ཡོད། ཨ་ནི་ང་ཚོ་སུད་སི་ལ་ཡོད་མཁན་དེ་ཚོ་མགྱོགས་པོ་མཇལ་ཡོང་། ང་སླེབས་ཀྱི་ཡོད། Bye bye. ཨོ་སི་ཀར་ཆེན་པོ་དཔེ་ཆགས་ཤག་རེད། ཨོ་སི་ཀར་དེ། དེ་ངའི་ཨོ་སི་ཀར་དེ་ད་སྙིང་རྗེ། དུས་གསུམ་ཆ་ཁ་ལག་སྤྲད་འོར་དེ་ར། ཁ་ཤས་ལ་དུས་གཅིག་མ་ཞིག་སྤྲད་འོང་མ་ལེགས་དོ། ནས་ཁོ་དུས་གསུམ་ཆ་བཟང་མ་ར་དྲག་གྱོ་པོར། ཨ་ནི་ཁ་ལག་དེ་ཚོ་བའི་པེ་ཌི་གི་རི་ད་ང་ཞུ་འོས་རེད་ཧ་བ་མེད། ད་སོ་སོ་གི་ད་ལྟ་བར་དུ་ག་རེ་བྱེད་ཤ་ཡོད་དེ་ཚ་བོ་ར། པེ་ཌི་གི་རི་རོ་སྤྲད་ར་བཟང་མ་ར། རོ་ཡལ་ཀེ་ནིན་མ་བཟང་མ་ར་ཡོ། ཨ་ནི་དེ་ང་ཨོ་སི་ཀར་ཁྱོད་ཚོ་ལ་ལྟེ་ངན་འགྲོ་ས་ཧ་ལ་ཟུར་ལ་ང་ཨོ་སི་ཀར་མཉམ་དུ་བསྡད་དེ་ཡ། ཨ་མ་དེ་བཀྲ་ཤིས་བདེ་ལེགས། བཱའི་བཱའི་ལབ་དེ། ཁྱོད་རང་སྙིང་ཞུམ་མོ་འདུག་ལ་ངས་མང་དྲགས་འདུག་ད་ཝེ། ཝེ། སྙིང་རྗེ།